ཡུ་རོབ་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་28ནང་འདས་པའི་གཟའ་ཕུར་བུ་ནས་ཉི་མ་བར་ཉིན་གྲངས་བཞིའི་རིང་འོས་ཤོག་འཕེན་ཡོད་པ་རེད། 2014ལོའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་དང་བསྡུར་ན། གྲོས་ཚོགས་ཀྱི་གདན་ཐོབ་751གི་ཆེད་དུ་འོས་ཤོག་འཕེན་མཁན་མང་དུ་ཕྱིན་འདུག་འཇར་མན་དང་ཧྥ་རན་སི་གཙོས་པའི་སྤྱི་མཐུན་ཚོགས་མི་རྒྱལ་ཁབ་ནང་འོས་འཕེན་མཁན་བརྒྱ་ཆ་50ལྷག་མང་དུ་ཕྱིན་འདུག་གཟའ་ཟླ་བའི་ཉིན་གསལ་པོ་ཆགས་པའི་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་ལས་ཚོད་དཔག་ནང་མེད་པའི་རྒྱལ་ཕམ་བྱུང་འདུག་པས། གཙོ་བོ་གཅིག་ནི་ཡུ་རོབ་པའི་བར་གནས་ཆབ་སྲིད་ཚོགས་པ་གཉིས་ཏེ། གཡོན་ཕྱོགས་བར་གནས་ཆབ་སྲིད་ཚོགས་པ་དང་གཡས་ཕྱོགས་བར་གནས་ཆབ་སྲིད་ཚོགས་པར་གྲངས་མང་གི་གདན་ཐོབ་མེད་པ་བྱུང་བ་ནི་ཕམ་ཉེས་ཆེན་པོ་ཞིག་ལ་ངོས་འཛིན་བྱེད་མཁན་ཡོད་པ་དང་། ཡང་ཕྱོགས་གཞན་ནས་དབྱིན་ཡུལ་ཡུ་རོབ་སྤྱི་མཐུན་ནས་ཁ་བྲལ་འགྲོ་རྒྱུར་རྒྱབ་སྐྱོར་བྱེད་མཁན་གྱི་ཆབ་སྲིད་ཚོགས་པ་དང་། ཧྥ་རན་སིའི་མི་རིགས་རིང་ལུགས་ཆབ་སྲིད་ཚོགས་པར་དེ་སྔའི་སོ་སོའི་གྲུབ་འབྲས་དང་བསྡུར་ན། གདན་གྲངས་མང་བ་ཐོབ་ཡོད་པ་དང་དུས་མཚུངས། ཆབ་སྲིད་གུ་ཡངས་ལྟ་གྲུབ་འཛིན་མཁན་དང་ལྗང་ཁུ་ཚོགས་པའམ། ཁོར་ཡུག་སྲུང་སྐྱོབ་ཚོགས་པ་དཔེར་ན་ཧྥ་རན་སིའི་སྲིད་འཛིན་མཱ་ཁོན་གྱིས་གསར་འཛུགས་གནང་བའི་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་འདུག་འོས་བསྡུ་དེ་ཡིས་ཚོགས་མི་རྒྱལ་ཁབ་སོ་སོའི་ཆབ་སྲིད་ཁ་ཕྱོགས་ལ་ཐག་གཅོད་བྱས་པ་མ་ཟད། སྤྱི་ཡོངས་ཀྱི་སྒྲོམ་གཞི་དེ་ཡུ་རོབ་སྤྱི་མཐུན་གྱི་གྲུབ་ཆ་དེ་སྣ་འཛོམས་ཅན་ཞིག་ཆགས་ཡོད་པར་བརྟེན། གཡས་ཕྱོགས་དང་གཡོན་ཕྱོགས་བར་གནས་སོགས་ཀྱིས་གསལ་པོར་ཁ་ལོ་བསྒྱུར་མི་ཐུབ་པའི་མཚམས་ཤིག་ལ་སླེབས་འདུག་གཡས་ཕྱོགས་ལྟ་གྲུབ་བཟུང་བའི་ཆབ་སྲིད་ཚོགས་པ་དང་མི་རིགས་རིང་ལུགས་དང་། རྒྱལ་ཞེན་གྱི་ལངས་ཕྱོགས་བཟུང་མཁན་རྣམས་ལ་གདན་གྲངས་ཐོབ་ཡོད་ཀྱང་ཚོད་དཔག་བྱས་པ་ལས་ཉུང་བ་ཐོབ་འདུག།